ཁ་སང་འགྲོ་བ་མིའི་ཐོབ་ཐང་གི་ང་ཚོ་ཕྱི་རྒྱལ་གྱི་འོས་བསྡུ་ལ་བརྟག་ཞིབ་བྱེད་ནས་གི་ཚོགས་པ་དེ་འདྲའི་སྐད་བཏང་ནས་ཀྱི་ཉམས་ཞིབ་བྱས་ཡོད་རེད། ཁོ་རང་ཚོ་གི་མཐར་སྡོམ་དེ་ག་རེ་རེད་ན། ད་ལྟ་གི་འོས་བསྡུ་ལས་ཁུངས་ཀྱི་བྱེད་སྟངས་ཀྱི་ཐོག་དང་ཨ་ནི་ང་ཚོ་གི་འོས་གི་ད་རྩ་བའི་ཆ་གི་འགྲོ་སྟངས་ཀྱི་ཐོག་ནས་བཤད་ཡོང་ན་ད་ལྟ་སྐྱོན་མང་པོ་ཅིག་བཏོན་ཡོད་རེད། དེ་ཡིན་པ་སོང་ཙང་ང་ཚོ་གི་ད་རེས་ཀྱི་འོས་ཤོག་འདི་ངས་བསམ་བློ་བཏང་པ་ཡིན་ན། ཆབ་སྲིད་ཀྱི་རྩ་བའི་ལངས་ཕྱོགས་ཀྱི་སྒང་ནས་རང་བཙན་བཙལ་ནས་ཅིག་གི་ལམ་ཁ་ག་བ་རེད། རང་བཙན་གྱི་ལམ་ཁ་ག་བ་རེད། དེ་བོད་ཀྱི་རྒྱལ་ཁབ་ཡོངས་ཀྱི་ད་ང་ཚོ་ག་རེ་ཟེར་དགོས་རེད། རྩིས་ཞིབ་ཀྱི་ད་ང་ཚོ་འདིའི་གི་འགྲོ་སོང་བཏང་ཡ་དང་ང་ཚོ་གི་དེའི་ལས་བསྡོམས་དེ་རྒྱ་གར་ནས་ང་ཚོ་དེ་བྱིན་པ་རེད། དེ་ཡིན་པ་སོང་ཙང་ང་ཚོ་རྒྱ་གར་གྱི་རྩིས་ཁུངས་ལ་སྒོར་མོ་སླེབས་ཡ་ཅིག་ལ། 600,000་དང་ཨ་ནི་04,282་དེ་རྒྱ་གར་གྱི་ང་ཚོ་རྩིས་ཁུངས་དེ་སླེབས་ཡོད། ད་ད་ལྟ་ཡིན་ན་ཡོ་རོབ་དང་ཨ་རིའི་ནང་ན་དཔེ་ཆ་ཕྲན་ལ་ཕྲན་བུ་ཅིག་ལྷག་ཡོད་ས་རེད། རྒྱ་གར་ནས་ང་ཚོ་སླེབས་ཡ་དེ་འདྲ་ཅིག་སླེབས་ཡོད། ཕ་གི་ལ་ལྷག་བསྡད་ཡོད། དེ་ཅིག་བཏང་ཐུབ་མ་ཐུབ་ཀྱི་ཐོག་དེ་ད་ལྟ་ག་ཚད་ཡོད་ན་ང་ཞེ་དྲག་གསལ་བོ་བྱུང་མ་སོང་། ད་ཧང་སང་ཡིན་ན་རྒྱ་གར་སྒོར་མོ་200,000་ཡར་མར་ཙམ་མ་ཤི་ཡོད་ས་མ་རེད། དེའི་ནང་ནས་ང་ཚོ་རྒྱ་གར་གྱི་ས་ཐོག་ནས་འགྲོ་སོང་བཏང་བྱ་ཡ་དེ་ལ་སྒོར་མོ་54,800། ཨ་ནི་འདི་འདྲའི་ཅིག་ད་ཁྱོན་ཡོངས་ནས་ང་ཚོ་འགྲོ་སོང་འདི་འདྲའི་ཅིག་བཏང་བྱ། དེའི་ནང་ནས་ཨ་ནི་ང་ཚོ་ག་རེ་ད་ལྟ་ལྷག་བསྡད་པ་དེ་རྒྱ་གར་གྱི་ས་ཐོག་ན་ལྷག་བསྡད་པ་གི་སྒོར་མོ་ཨ་ནི་1,015,531་རྒྱ་གར་ན་ལྷག་བསྡད་ཡོད། ཨ་ནི་ད་འདི་ནང་གི་འགྲོ་སོང་ཁྱོན་ཆེ་ཤོས་དེ་ག་བ་རེད་ན། ང་ཚོ་འདི་ཡར་མར་འགྲོ་ཡ་གི་ལམ་ཁ་དེ་ད་རྒྱ་གར་ནང་ནས་ན་སྐོར་སྐྱོད་བྱིན་པ་འདིའི་ཐོག་ལ་2,03,932་ཅིག་འགྲོ་ཤག་ད་ནི་དྲིལ་བསྒྲགས་གི་ད་ང་ཚོ་པོ་སི་ཊི་ཟེར་དགོས་པ་ད་དེ་འདྲའི་གི་སྦྱར་ཡིག་དང་དེ་ཚོ་སྐོར་ལ་ཨ་ནི་7,735་དེ་འདྲའི་ཅིག་ཨ་ནི་འགྲོ་སོང་དེ་ཤོར་ཤག་ད་ཨ་རི་དང་ཡོ་རོབ་ནང་ད་ལྟ་ངས་བཤད་དེ་ཅིག་ལྷག་ཡོད་རེད། ཡིན་ན་དེ་ད་ལྟ་ཕ་གི་ལ་ད་རྒྱ་གར་གི་དངུལ་ག་ཚད་ཡིན་པ་དང་རྩིས་གི་དེ་ཛ་འདྲ་བོ་ར་དེ་འདྲའི་སྒང་ནས་ངས་དེ་རིང་འདི་ཞུ་ཐུབ་མ་སོང་། ཞེ་དྲག་ཡོད་མ་རེད། ངས་བཤད་ན་ཧང་སང་ཡིན་ན་200,000་ཙམ་ཡོད་རེད། འོ་ད་དེ་འདྲའི་ཅིག་ད་དཔལ་འབྱོར་གི་གནས་སྟངས་དེ་འདྲའི་ཅིག་རེད། ད་དེ་ཅིག་ནས་སྒང་ལ་དངུལ་ཁང་འདིའི་ད་ལྟ་གི་གནས་སྟངས་འདི་དེ་ཀླུ་མཁར་བྱམས་དང་ང་ཚོ་མི་སྒེར་དེ་འདྲའི་གི་ལག་པ་ན་ཡོད་མ་རེད། འདི་ག་རེ་ན་ང་ཚོ་གི་ཚོགས་ཆུང་ཅིག་བཟོ་ནས་ཅིག་དེ་ལ་ཨ་ནི་དངུལ་ཁང་བཟོ་སྟེ་དེ་ཅིག་ནས་ཅིག་ཨ་ནི་དངུལ་ཁང་ནང་ན་ཡོད་རེད། ད་འདི་མ་འོངས་པ་ན་ལྷག་བསྡད་རྒྱུ་འདི་ག་ཚད་ག་བ་ག་བ་ཅིག་ག་བཏང་གི་རེད་ཟེར་ན། ཨ་ནི་ང་ཚོ་གི་ཨ་ནི་མ་འོངས་པའི་བོད་དོན་གི་བོད་ཀྱི་རྩ་དོན་གི་འཐབ་རྩོད་གི་སྒང་བཏང་གི་རེད། དེ་ཡིན་པ་སོང་ཙང་འདི་མི་སྒེར་གི་ཅིག་གར་ས་དེ་ལག་པ་ལ་འགྲོ་བྱ་ཡ་གི་གནས་སྟངས་ཅིག་ཆགས་གི་མ་རེད་ཟེར། ཨ་ནི་དེ་འདྲའི་འདྲ་བོ་ཅིག་ཞུ་ཡ་ཡིན། ད་དེ་གཞན་པ་ལ་ང་སྒེར་ལ་ཅིག་ཡར་མར་འགྲོ་ནི་སྒང་ལ་མི་དེ་ཚོ་གི་ང་ཚོ་གི་ད་དཔེ་ཆ་སྤྲད་རྒྱུ་དེ་རྩིས་ཁོངས་ལ་ཅིག་དགོས་གི་མེད་ཟེར། ཨ་ནི་ཁྱོད་རང་གི་ཅིག་ཇ་འཐུང་སྐྱིད་བྱས་ཟེར། ཨ་ནི་ཌོ་ལར་100་རེད་50་རེད་ཅིག་10 15་རེད་དེ་འདྲའི་པ་ཁི་ནང་དེ་ནི་མང་པོ་བྱུང་སོང་། དེ་ཐམས་ཅད་ལ་ད་ངས་དེ་རིང་ག་རེ་ཞུ་དགོས་ན་འདི་ཆ་ཚང་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་གཅིག་བྱས། ཨ་ནི་ད་དཔལ་འབྱོར་གྱི་རྒྱབ་སྐྱོར་འདི་ད་ག་ཚོད་ཅིག་ག་རེ་ཟེར་དགོས་རེད། འདི་ང་ཚོ་ཡིན་ན་ཅིག་ཚོགས་པ་ཆེན་པོ་རེད་བ། ཅིག་གཞུང་འབྲེལ་གྱི་ཐོག་ནས་ཅིག་ཡར་མར་ང་ཚོ་པྲོ་ཇེག་དེ་འདྲ་བྱས་ནས་ལས་བསྡོམས་ག་རེ་ཟེར་ལས་གཞི་དེ་འདྲ་བཟོ་ནས་ཅིག་ང་ཚོ་གི་དེ་འདྲ་བྱས་ནས་ཅིག་རོགས་དངུལ་བཙལ་རྒྱུ་དེ་འདྲ་མ་རེད། མི་སྒེར་སོ་སོ་གི་ངོས་ནས་ཕར་སློང་མ་དགོས་པའི་རེད་བ། ཚུར་ར་དང་བླངས་གི་ངོས་ནས་ཚུར་ར་སླེབས་ནས་ཅིག་མང་ཆེ་བ་ཨ་ནི་དཔལ་འབྱོར་གི་ཡོང་སྟངས་དེ་དུས་སུ་རེད། དེ་ཡིན་པ་སོང་ཙང་དཔལ་འབྱོར་འདི་ཚོ་རིགས་འདི་མང་ཉུང་ལ་མ་ལྟོས་པའི་ཧ་ཅང་གི་རྩ་ཆེན་པོ་ཆགས་བསྡད་ཡོད་རེད། ད་ངས་གསལ་བོ་ཧ་གོ་ཡ་ཅིག་ལ་དཔལ་འབྱོར་དང་འབྲེལ་བའི་ངས་ཞུ་འདོད་ཡ་ཅིག་ལ་ག་རེ་རེད་ན། ད་ལྟ་གི་དབུས་འོས་བསྡུ་ལས་ཁུངས་ཀྱི་ངོས་ནས་སྲིད་སྐྱོང་གི་སྔོན་འགྲོ་དང་དངོས་གཞི་གཉིས་ཆ་གི་བར་ལ་འགྲོ་སོང་བཏང་ཆོག་ཡ་གི་800,000་རེད་བ། དེ་བྱས་ནས་སྒང་ལ་ངའི་ཚད་གཞི་འདི་ཅིག་ལྟ་ཡིན་ན། ང་ཚོ་གང་ཉུང་ཉུང་བཏང་ཡོད་རེད། དེ་འདྲའི་ཅིག་ལ་འགྲོ་སོང་དེ་འདྲའི་ཅིག་ཤོར་ཡོད་པ་ཡིན་ན། ཨ་ནི་ད་ལྟ་གི་སྲིད་སྐྱོང་ལས་ཐོག་བློ་བཟང་སེང་གེ་དང་ཨ་ནི་སྤེན་པ་ཚེ་རིང་དེ་ཚོ་ད་གཞུང་འབྲེལ་ཁ་ལ་འཁྱེར་ནས་ཅིག་ཡར་མར་འགྲོ་རྒྱུ་དེ་ཚོ་གནས་ཚུལ་ལོགས་པ་རེད་མ་གཏོགས། ཁྱོན་ནས་ཡོངས་ཀྱི་འགྲོ་སོང་གི་སྒང་ནས་བལྟས་པ་ཡིན་ན། འགྲོ་སོང་དེ་རྩིས་ཡག་པོ་ཅིག་བརྒྱབ་པ་ཡིན་ན་800,000་གི་ངའི་བསམ་བློ་བཏང་པ་དེ་འདང་ཡ་ཅིག་རེད་མི་འདུག་དེ་ཧ་ཅང་གི་གསལ་བོ་རེད་ཤག་དེ་ཡིན་པ་སོང་ཙང་འོས་བསྡུ་གི་ཁྱབ་ཁོངས་ནས་ངས་དེ་གསལ་བོ་ཅིག་ཧ་གོ་སོང་། དེ་ནས་ད་དོན་དག་གཞན་པ་ཅིག་ལ་ང་ཚོ་གི་འོས་བསྡུ་འདིའི་ནང་ལ་ཞུགས་ནས་ཅིག་ང་ལ་ཚོར་བ་ཆེ་ཤོས་དེ་ག་རེ་བྱུང་ཡོད་རེད་ན། ད་རེས་ཙམ་མ་གཏོགས་ཁྱོན་ནས་འོས་བླུགས་མ་མྱོང་ནས་མི་མང་པོ་ཅིག་གིས་ང་ཚོ་ད་རེས་བླུགས་ཡོད་རེད། ལོ་15 20་ལ་རང་བཙན་ལག་དེབ་ཅིག་བརྒྱངས་མ་མྱོང་རེད། ད་རེས་ང་ཚོ་ལྟ་བ་དམིགས་ཡུལ་མཐུན་པའི་མི་ཅིག་སླེབས་པ་རེད། ད་ད་རེས་བླུག་གི་ཡིན་ལབ་ནས་ཅིག་མི་དེ་འདྲའི་མང་པོ་ཅིག་བྱུང་བ་རེད། དེ་ཚོ་རིགས་དེ་ཧ་ཅང་གི་གལ་ཆེན་པོ་རེད། དཔེར་ན་ཆ་བཞག་ན་ནིའུ་ཡོག་ནས་སྡེ་དགེ་གི་བུ་མོ་ཅིག་ད་ངས་ད་ལྟ་མིང་བཤད་དགོས་ཀྱི་མི་འདུག་ རང་བཙན་ལག་དེབ་རྒྱང་ཡ་གི་ཆེད་དུ་ཨ་རིའི་སྒོར་མོ་1200་ནས་གཅིག་སྤྲད་ཤག་ཧ་ལམ་ལོ་10་གི་དེ་སྤྲད་ཡོད་ས་མ་རེད། ག་རེ་ན་ང་ཚོ་ལ་ཨི་བྱུང་འདུག་ཡིན་ཟེར་གྱི། དེའི་གི་རྒྱུ་མཚན་དེ་ག་རེ་ན་བོད་རང་བཙན་ལྟ་བ་དང་ལངས་ཕྱོགས་གི་འདི་ང་ཚོ་བོད་མི་རིགས་ལ་རྩ་ཆེན་པོ་ཡིན་པ་དེ་ངོ་འཕྲོད་ནི་གི་མི་གི་ཐུགས་སུ་འདུག་ཡོད་རེད། རེད་བ། ད་ཕྱོགས་གཞན་པ་གཅིག་ནས་བཤད་འོང་ན་ང་ཚོ་ད་རེས་ཀྱི་འོས་འདེམས་འདིའི་ཁྲོད་ལ་མི་མང་གི་བཤད་ནི་གང་ལ། ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱེད་ནི་དེ་ཚོ་གཅིག་ཡར་རེད་མར་རེད་ད་དེ་མོ་ད་མང་པོ་འདུག་བཤད་བསྡད་ཡོད་རེད། དངོས་གནས་བཤད་ན་ཀླུ་མཁར་བྱམས་ལ་རྒྱབ་སྐྱོར་བྱེད་ནི་དེ་ང་ལ་རྒྱུས་གསལ་བོ་ཡོད་པའི་ཐོག་ནས་བཤད་པ་ཡིན་ན་འདི་ཆོལ་ཁ་དང་ཆོས་ལུགས། དེ་འདྲའི་གི་རྙོག་དྲ་རྩ་བ་ཉིད་ནས་མེད་རྒྱུ། དངོས་གནས་བོད་དོན་གི་འཐབ་རྩོད་རང་ལ་སེམས་ཤུགས་ཡོད་རྒྱུ་གི་མི་རྐྱང་རྐྱང་ཡིན་པ་དེ་ངས་ཐག་བཅད་ནས་བཤད་ཐུབ་ཀྱི་ཡོད། ད་བཙན་བྱོལ་བོད་གཞུང་ལ་མ་དགའ་ནས་གི་མིའི་སྐོར་ཟིག་གི་འུར་རྒྱང་ནས་ཀྱི་ཀླུ་མཁར་བྱམས་ཁྲིད་འགྲོ་དགོས་ཟེར་དེ་འདྲའི་ཁྱོན་ནས་མ་རེད། བཙན་བྱོལ་གཞུང་འདི་ལ་ལོ་མང་པོ་ཕྱག་ལས་གནང་མྱོང་ནས། ད་ལྟ་གི་བཙན་བྱོལ་གཞུང་འདི་མ་ཡིན་པའི་སྔོན་མ་གི་བོད་སྡེ་པ་གཞུང་ལྷ་ས་ནས་མ་ཤོར་གོང་གི་སྐབས་ནས་ལས། མི་དྲག་སྐུ་དྲག་གི་རིགས་དེ་འདྲའི་མང་པོ་ཟིག་གིས་རྒྱབ་སྐྱོར་བྱས་ཡོད་རེད། དེ་ག་རེ་བྱས་ནས་རྒྱབ་སྐྱོར་བྱས་ཡོད་རེད་ན། ད་ལྟ་བར་དུ་ཅིག་བྱས་ནས་ཀྱི་དེ་འགྲིག་གི་མེད་པའི་རྒྱུ་མཚན་གྱི་ཐོག་ནས་བོད་རང་བཙན་ལྟ་བ་ལངས་ཕྱོགས་ཀྱི་ཐོག་ནས་ང་རྒྱབ་སྐྱོར་བྱས་ཡོད་རེད། དེ་ཧ་ཅང་གི་གསལ་བོ་རེད། ད་ད་ལྟ་བཤད་སྟངས་བྱས་ནས་སྒང་ལ་ཨ་ནི་མི་ཁ་ཤས་ཟིག་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ནས་ཀྱི་ཁ་ཤས་ཟིག་གི་ར་དང་ཨ་ནི་བཙན་བྱོལ་བོད་གཞུང་ལ་མ་དགའ་ནས་མི་ཁ་ཤས་ཟིག་གི་འོས་བླུགས་པ་རེད། དེ་འདྲའི་གི་གནས་སྟངས་ཅིག་མ་རེད། ང་ཚོ་ད་རེས་ཀྱི་འོས་བླུགས་པ་འདི་ངས་གསལ་བོ་ཤེས་ཐུབ་ཡ་ཅིག་ལ་ངས་ག་རེ་ཤེས་ཐུབ་ཀྱི་ཡོད་ཟེར་ན། ད་རེས་ཀྱི་འདི་རང་བཙན་གྱི་འཐབ་རྩོད་ཀྱི་ཁྲོད་ནས་འགོ་ཅིག་བཙུགས་པ་རེད། འདི་འགོ་བཙུགས་ཡ་འདི། ང་ཚོ་ཚ་གི་ཚིག་གི་སྒང་ནས་ཅིག་བཙུགས་པ་ད་ང་ཚོའི་ངོས་ནས་བཤད་ཡོང་ན། ཡིན་ན་འདི་ཧ་ཅང་གི་རྣོ་ངར་ལྡན་པ་ཅིག་དང་། འདི་ཧ་ཅང་གི་ག་རེ་ཟེར་དགོས་རེད་ཅིག་རྒྱུ་མཚན་ལྡན་པ་ཅིག་མ་འོངས་པ་ན་འདི་འཕེལ་ཕྱོགས་ཡག་པོ་ཅིག་ག་འགྲོ་རྒྱུ་ཡིན་པ་དེ་ང་རང་ངོས་ནས་ཐག་ཆོད་པའི་སྒང་ནས་ཞུ་ཐུབ་ཀྱི་འདུག་ད་རེས་ཀྱི་འགོ་བཙུགས་ཡ་འདི། འདིའི་ནང་ལ་ང་ཚོ་ཐོག་མའི་ཆ་ནས་བཤད་ཡོང་ན་འོས་ཤོག་འདི་ལས་མང་ང་ཅིག་རག་གི་རེད་བསམ་ཡོད། ཡིན་ན་འོས་ཤོག་ང་ཚོ་ལ་རྒྱབ་སྐྱོར་བྱེད་ནས་གི་ཅིག་སྤྱི་ཚོགས་ཀྱི་ནང་གི་སྤུས་ཚད་དེ་འདི་འདྲའི་ཚད་མཐོན་པོ་ཅིག་ག་སླེབས་གི་རེད་བསམ་མེད། ཡིན་ན་དངོས་གནས་མཇུག་འབྲས་དེ་ལ་འོས་ཤོག་ང་ཚོ་གི་བསམ་བློ་ནང་བཞིན་གི་མང་ང་ཅིག་ཐོབ་མི་འདུག་ར། རྒྱབ་སྐྱོར་བྱེད་ནས་གི་མི་གི་ཅིག་སྤུས་ཚད་དང་ཅིག་ག་རེ་ཟེར་དགོས་རེད་དེའི་གི་རིམ་པ་དེ་ཧ་ཅང་གི་ཚད་མཐོན་པོ་སླེབས་ཡོད་རེད། དེ་མ་འོངས་པ་ན་ང་ཚོ་ལམ་ཁ་ཡོད་བསྡད་པ་ཅིག་རེད། དེ་ཡིན་པ་སོང་ཙང་ད་བོད་རང་བཙན་གྱི་ལྟ་བ་ལངས་ཕྱོགས་ར་དེའི་སྒང་ནས་བཤད་ཡོང་ན་ཨ་ནི་ད་ག་རེ་ཟེར་དགོས་རེད། ད་དབུས་འོས་བསྡུ་ལས་ཁུངས་ར་འདི་ཚོ་གི་ཆེད་དུ་ཨ་ནི་རང་བཙན་བཤད་ས་གི་ལམ་ཁ་དེ་ག་རེད། ཀླུ་མཁར་བྱམས་སྒེར་ལ་ངས་ད་ལྟ་གང་ནས་བཤད་དེ་ཞིག་གྱོང་ཟིག་ཅིག་གི་ཅང་ཡོད་མ་རེད་ང་སྒེར་ལ། ངའི་ངོས་ནས་ཞུས་པ་ཡིན་ན་ད་ལྟ་གི་མ་ཐོབ་པ་དེ་ར་འགྲིག་བསྡད་ཡོད་རེད་བསམ་གི་འདུག་ང་ཚོ་འདྲ་བོ་ད་ལྟ་གི་འོས་ཤོག་འདི་འདྲས་ཅིག་སླེབས་ཡོད་རེད། ད་ལྟ་སྐད་རྒྱབ་ཡ་འགོ་བཙུགས་པ་རེད། ད་དེ་ལས་མང་ང་ཅིག་སླེབས་ཡོད་ན་དང་པོ་གཉིས་པ་ཟིག་ག་སླེབས་ཡོད་ན་རྡ་རམ་ས་གི་ལྷ་འདྲེ་ཆ་ཚང་འཁྲུག་འགྲོ་ཡ་གི་ཉེན་ཁ་ཡོད་རེད་ད། རེད་བ། དེ་ཡིན་པ་སོང་ཙང་ད་ཚད་དང་ལྡན་པ་ཅིག་རེད་བ། མང་ཉུང་དེ་ཡིན་ན་ཏག་ཏག་ཅིག་རེད་བསམ་གི་འདུག་ཡིན་ན་མ་འགྲིག་པ་དེ་ག་རེ་རེད་ཟེར་ན། བོད་རང་བཙན་གྱི་བརྒྱུད་ལམ་དེ་ག་བ་རེད། དེ་སོ་སོའི་ག་བ་རེད། ངས་ཁ་སང་ངོ་མ་ནས་བཤད་རེད། བཀྲ་ཤིས་དབང་འདུས་དང་ཨ་ནི་ད་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་དང་ད་འདི་ཚོ་བྲིས་འདི། ཆ་ཚང་སྒོག་པ་བཙོང་ནི་ཡིན་ན་ང་ཚྭ་བཙོང་ནི་རེད། ང་ཚོ་ངོ་འདྲ་གི་མ་རེད། བཙན་བྱོལ་སྤྱི་ཚོགས་ནང་ནས་བོད་རང་བཙན་གྱི་ཆེད་དུ་སྲིད་སྐྱོང་ལ་ལངས་ནི་དེ་ང་ཚོ་ཐོག་མ་རེད། རང་བཙན་གྱི་ཆེད་དུ་ལངས་དགོས་མ་གཞི་ང་ཚོ་དབང་ཆ་གི་ཆེད་དུ་ལངས་དགོས་མ་རེད་ལ་རྐུབ་བཀྱག་གི་ཆེད་དུ་ལངས་གི་ཡོད་མ་རེད། དེ་ཧ་ཅང་གི་གསལ་བོ་རེད། ད་དེའི་ལམ་ཁ་ག་བ་དེ་དེ་ཧ་ཅང་གསལ་བོ་རེད། དེ་པ་སོང་ཙང་འདིའི་ཁྲོད་ནས་རྒྱ་ཆེའི་མི་མང་ང་ཚོ་ནང་ན་ད་ཧ་ཅང་གི་གསལ་བོ་ཅིག་ངོ་འཕྲོད་བསྡད་པ་ད་དེ་འདྲའི་འདྲ་བོ་ཅིག་ཡིན། ད་དེ་རིང་གི་ངའི་གསར་འགོད་གསལ་བསྒྲགས་དེའི་ནང་ནས་ཡང་ནི་ཅིག་མང་པོ་ཟིག་བཤད་ནས་ཅིག་ད་ཤང་བཤད།